རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147་བོད་ཟླ་དང་པོའི་ཚེས་4་དང་སྤྱི་ལོ་2020་ལོའི་སྤྱི་ཟླ་2་པའི་ཚེས་27་གཟའ་ཕུར་བུ་རེད། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚེ་རིང་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་སྤྱི་ལོ་2020་ལོའི་མིའི་རིགས་ཀྱི་སེམས་ཁམས་ལ་ཤུགས་རྐྱེན་ཆེ་ཤོས་སྤྲོད་མཁན་གྱི་མི་སྣ་བརྒྱའི་ཁྲོད་ནས་ཨང་དང་པོ་ལ་ངོས་འཛིན་ཞུས་འདུག། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་ཡོད་པའི་ཝཊ་ཀིན་སི་དུས་དེབ་ཀྱིས་ལོ་རེར་འཛམ་གླིང་འདིའི་ནང་གི་མིའི་རིགས་ཀྱི་སེམས་ཁམས་ལ་ཤུགས་རྐྱེན་ཆེ་ཤོས་ཐེབས་མཁན་བསམ་བློའི་སློབ་སྟོན་པ་དང་ལས་འགུལ་བ། སྒྱུ་རྩལ་བ། རྩོམ་པ་པོ། བསམ་བློ་བ་བཅས་མི་རྣམས་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐུབ་མཁན་མི་སྣ་བརྒྱའི་མིང་གཞུང་པར་སྐྲུན་བྱེད་སྲོལ་ཡོད་པ་ལྟར། ཕྱི་ལོ་2020་ལོའི་མིང་གཞུང་གི་ཁྲོད་དུ་འཛམ་གླིང་འདིའི་སྒང་གི་མིའི་བསམ་བློ་ལ་ཤུགས་རྐྱེན་ཐེབས་མཁན་ཨང་དང་པོ་ནི། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཡིན་པ་རེད། ཨང་གཉིས་པ་ནི་འཛམ་གླིང་འདིའི་སྒང་གི་ཆོས་ལུགས་དད་ལྡན་པ་ཁྱབ་ཁོངས་ཆེ་ཤོས་ཀྱི་ཡེ་ཤུ་བླ་ཆེན་པོབ་ཧྥ་རན་སི་སི་རེད་འདུག། གནངས་ཉིན་ཏེ་ཚེས་29་གི་ཉིན་ནས་དུས་དེབ་འདི་འདོན་སྤེལ་བྱེད་བཞིན་པ་དང་། དུས་དེབ་འདི་ཝཊ་ཀིན་སི་དྲ་ཚིགས་བརྒྱུད་མངགས་ཉོ་བྱ་ཐུབ་ཀྱི་འདུག། དུས་དེབ་འདིའི་ནང་དུ་གཟེངས་སུ་ཐོན་པའི་མི་སྣ་འདི་དག་གི་ལོ་རྒྱུས་དང་མཛད་པ། སྐུ་པར། དགོངས་པ་བཅས་ཕྱོགས་བསྒྲིགས་བྱས་ཡོད་འདུག། བལ་ཡུལ་དུ་ཨ་རི་དང་ཨོ་གླིང་གཙོས་པའི་ཕྱི་རྒྱལ་གྱི་གཞུང་ཚབ་ཁག་མཉམ་ཞུགས་ཀྱི་ཐོག་ནས་བོད་ཀྱི་ལོ་གསར་གྱི་ཚེས་3་སྲུང་བརྩི་བྱས་ཡོད་པ་དེ་ལ་བལ་ཡུལ་གཞུང་གིས་དགག་བྱ་དང་སུན་པོ་སོགས་བཟོས་མེད་པ་རེད། ཁ་སང་ཚེས་26་སྟེ་བོད་ཚེས་3་གི་ཉིན་ལ་བལ་ཡུལ་གྱི་བོད་པ་བཙན་བྱོལ་བ་དང་གཞུང་འབྲེལ་ལས་ཁུངས་ཁག་གིས་ལྷ་གསོལ་མཛད་སྒོ་ཚོགས་ཡོད་པ་དེ་ལ། བལ་ཡུལ་དུ་རྟེན་གཞི་བྱས་ཡོད་པའི་ཕྱིའི་རྒྱལ་ཁབ་ཁག་གི་གཞུང་ཚབ་ཁང་ཁག་སྟེ། ཡུ་རོབ་མཉམ་འབྲེལ་གྱི་གཞུང་ཚབ་ཆེན་མོ་དང་ཡུ་རོབ་མཉམ་འབྲེལ་གྱི་བལ་ཡུལ་སྐུ་ཚབ་ཚོགས་པའི་འགོ་ཁྲིད་ཝེ་རོ་ནི་ཁ་ཁོ་རི། ཨོ་གླིང་གི་གཞུང་ཚབ་ཆེན་མོ་ཕི་ཊར་བྷཊ། སུད་སི་གཞུང་ཚབ་ཆེན་མོ་ཨེ་ལི་ཟ་བེ་ཐི་ཁ་ཕི་ལར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འགོ་ཁྲིད་མེག་ཁི་ལར་ཇུ་ནི་ཡར་དང་ཧྥ་རན་སིའི་གཞུང་ཚབ་ཆེན་མོའི་ཕྱོགས་རོགས། འཇར་མན་གྱི་གཞུང་ཚབ་ཁང་གི་སྐུ་ཚབ། མཉམ་འབྲེལ་རྒྱལ་ཚོགས་ཀྱི་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་དང་སྐྱབས་བཅོལ་ལྷན་ཁང་གི་སྐུ་ཚབ་བཅས་མཉམ་ཞུགས་གནང་ཡོད་འདུག། སྤྱིར་བལ་ཡུལ་དུ་བོད་པ་ཚོས་གཞུང་འབྲེལ་མཛད་སྒོ་ཁག་འཚོགས་པ་ལ་བལ་ཡུལ་གཞུང་གིས་བཀག་འགོག་དང་སུན་པོ་བཟོ་བ་སོགས་དཀའ་ངལ་འཕྲད་བཞིན་ཡོད་ཀྱང་། ཁ་སང་གི་བོད་ཀྱི་ལོ་གསར་ཚེས་3་ཉིན་གྱི་ལྷ་གསོལ་མཛད་སྒོ་འདིར་རྒྱུན་ལྡན་ལྟར་བལ་ཡུལ་གྱི་ཉེན་རྟོག་པ་དང་བདེ་སྲུང་མི་སྣ་ཡོང་ནས་སུན་པོ་བཟོས་པ་ལྟ་བུ་བྱུང་མེད་པ་དང་། བལ་ཡུལ་གཞུང་གིས་ཀྱང་མི་འདོད་པའི་རྣམ་འགྱུར་གང་ཡང་བསྟན་མ་སོང་ཞེས་མཛད་སྒོ་འདི་གོ་སྒྲིག་གནང་མཁན་ཚོས་འགྲེལ་བརྗོད་བྱེད་ཀྱི་འདུག། དེ་ནས་རྒྱ་ནག་གི་གློ་ཚད་འགོས་ནད་ཕོག་མཁན་དང་རྐྱེན་འདས་སུ་སོང་བའི་གནས་ཚུལ་མུ་མཐུད་ནས་བྱུང་བཞིན་པ་དང་། ཡུ་རོབ་རྒྱལ་ཁབ་ཁག་གིས་དེ་རིང་འགོས་ནད་ཕོག་མཁན་གསར་བ་བྱུང་བ་གསལ་བསྒྲགས་སྤེལ་འདུག། དེ་རིང་གཟའ་ཕུར་བུའི་ཉིན་ལ་སི་པན་དང་འཇར་མ་ནི། ཌེན་མཱག། དབྱིན་ཡུལ་བཅས་ཡུ་རོབ་རྒྱལ་ཁབ་བཞི་ཡི་ནང་དུ་ཨི་ཊ་ལི་ནས་ཕྱིར་ཐོན་པའི་མི་ཚོར་གློ་ཚད་འགོས་ནད་བྱུང་ཡོད་པ་གསལ་བསྒྲགས་སྤེལ་འདུག། ཡང་ཨི་ཊ་ལིའི་ནང་དུ་གློ་ཚད་ནད་ཡམས་འདི་བྱུང་ཡོད་པ་གི་མི་530་ཡས་མས་ཤིག་བྱུང་བ་ལས་ཕལ་ཆེ་ཤོས་དེ་རྒྱ་ནག་དང་ཚོང་འབྲེལ་བྱེད་སའི་བཟོ་གྲྭ་དང་རྒྱས་སྤྲོས་ལྡན་པའི་མགྲོན་ཁང་། ཡུལ་སྐོར་ལས་དོན་གཉེར་ས་བཅས་སུ་ཡིན་པ་རེད། གཟའ་ཕུར་བུའི་ཉིན་ལ་གློ་ཚད་ནད་ཡམས་དང་འབྲེལ་བའི་གནས་ཚུལ་ལས་ཉི་ཧོང་གི་སློབ་གྲྭ་ཚང་མ་གནས་སྐབས་སློབ་མཚམས་བཞག་འདུག། ཨི་རན་དུ་མི་26་ལ་འཆི་སྐྱོན་བྱུང་བ་དང་ནད་པ་240་ལྷག་འཕར་བ་ལས་ཨི་རན་གྲོས་ཚོགས་འཐུས་མི་ཞིག་དང་ཁ་ཆེའི་ཨ་དཔོན་ཞིག་ལ་ཡང་ནད་ཡམས་འདི་འགོས་ཡོད་པ་གསལ་བསྒྲགས་སྤེལ་འདུག། སོ་ཏི་ཨ་རི་པི་ཡ་ཡིས་རྒྱལ་ནང་གི་ཆོས་ལུགས་སྨོན་ལམ་འདུ་འཛོམས་ཁག་བཀག་སྡོམ་བྱས་ཡོད་པ་དང་། དེ་ནས་ལྷོ་ཀོ་རི་ཡ་གི་ནང་དུ་ཡང་རིམས་ནད་འགོས་པའི་ཁ་གྲངས་505་བྱུང་བ་ལས་ལྷོ་ཀོ་རི་ཡ་གི་ནང་གི་ཨ་རིའི་དམག་མི་བརྩིས་པའི་ཁྱོན་བསྡོམས་ད་ལྟ་ལྷོ་ཀོ་རི་ཡ་གི་ནང་ནད་པ་1760་ལྷག་བྱུང་ཡོད་པ་རེད། རྒྱ་ནག་ནང་ཡང་དེ་རིང་ནད་པ་433་ངོས་འཛིན་ཐུབ་ཡོད་པ་དང་མི་29་འཆི་སྐྱོན་བྱུང་བ་བཅས། འཛམ་གླིང་ཤར་ནུབ་གང་ས་ལ་རྒྱ་ནག་ཝུ་ཧན་ནས་མཆེད་པའི་གློ་ཚད་ནད་ཡམས་མུ་མཐུད་ནས་ཛ་དྲག་ངང་ཡོད་པ་རེད། ད་ལྟ་ཉི་ཧོང་གིས་ཕྱི་ལོ་2020་ལོ་གི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འཚོགས་འཆར་ཡོད་པ་དང་འབྲེལ་བའི་དཔལ་འབར་སྐོར་སྐྱོད་ཀྱི་ས་གནས་མང་པོའི་བྱ་འགུལ་ཕྱིར་འཐེན་བྱས་ཡོད་པ་དང་། ད་ལྟ་ཉི་ཧོང་གིས་ཕྱི་ལོ་2020་ལོའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དེ་འཚོགས་ཐུབ་མིན་གྱི་ཐད་ནས་བཤད་ཚོད་ཐེབས་ཀྱི་མེད་པ་རེད། དེ་ནས་ཡང་བོད་ཀྱི་ས་ཁུལ་རྟ་བོ་གི་ཕྱོགས་སུ་གློ་ཚད་ནད་ཡམས་འགོས་པའི་ནད་པ་འཕར་མ་གསུམ་བྱུང་འདུག། རྒྱ་ནག་གཞུང་འབྲེལ་གྱི་གློ་ཚད་ནད་ཡམས་དང་འབྲེལ་བའི་ཐོ་གཞུང་གསར་ཤོས་དེའི་ནང་དུ་གློ་ཚད་ནད་ཡམས་གསར་བ་ཕོག་མཁན་གྱི་མི་གསུམ་མང་རུ་ཕྱིན་ནས་ད་ལྟ་རྟ་བོ་རྫོང་དུ་ཁྱོན་བསྡོམས་གློ་ཚད་ནད་ཡམས་འདི་ཕོག་མཁན་གྱི་མི་69་བྱུང་འདུག། ཡང་དཀར་མཛེས་བོད་རིགས་རང་སྐྱོང་ས་ཁུལ་དུ་ནད་ཡམས་འདི་ཕོག་མཁན་མི་70་བྱུང་ཡོད་པ་ལས་དེའི་གྲས་ནས་མི་18་ད་ལྟ་དྲག་སྐྱེད་བྱུང་སྟེ་སྨན་ཁང་ནས་ཕྱིར་བུད་ཡོད་ཚུལ་བསྒྲགས་འདུག། ནད་ཡམས་ཕོག་མཁན་འདི་དག་ལ་འབྲེལ་འདྲིས་ཆེན་པོ་བྱུང་ཡོད་མཁན་གྱི་མི་322་ལ་མུ་མཐུད་ནས་བརྟག་དཔྱད་བྱེད་བཞིན་པ་རྒྱ་ནག་གཞུང་འབྲེལ་གྱིས་གསལ་བསྒྲགས་སྤེལ་འདུག། དེ་ནས་རྒྱ་གར་དུ་སྤྱི་དམངས་ཐོབ་ཐང་གི་བཅའ་ཁྲིམས་ལ་བསྒྱུར་བཅོས་བཏང་བ་ནས་ཧིན་རྡུ་དང་ཁ་ཆེ་བ་གི་བར་དུ་འགལ་ཟླ་མངོན་གསལ་ཇེ་དོད་ལ་སོང་ནས་ད་ལྟ་ཟིང་འཁྲུག་བྱུང་ནས་ཤི་རྨས་ཚབས་ཆེན་ཐེབས་བཞིན་འདུག། ཉིན་ཤས་ཀྱི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཧིན་རྡུ་དང་ཁ་ཆེ་ཚོ་འཁྲུག་ཟིང་ལངས་ནས་མི་34་ལ་སྲོག་སྐྱོན་བྱུང་བ་དང་ཉུང་མཐར་ཡང་མི་200་ཡས་མས་ཤིག་ལ་རྨས་སྐྱོན་ཕོག་ནས་སྨན་ཁང་དུ་སྨན་བཅོས་བྱེད་བཞིན་པ་རེད་འདུག། གནས་ཚུལ་འདིའི་འབྱུང་རྐྱེན་གཙོ་བོ་ནི་སྔ་ལོའི་ལོ་མཇུག་ལ་རྒྱ་གར་གཞུང་གིས་སྤྱི་དམངས་ཐོབ་ཐང་གི་བཅའ་ཁྲིམས་ལ་བསྒྱུར་བཅོས་བཏང་ནས་ཁ་ཆེ་བ་མང་པོ་ཞིག་ལ་རྒྱ་གར་བའི་སྤྱི་དམངས་ཀྱི་ཐོབ་ཐང་མེད་པར་འགྱུར་སྲིད་པ་གི་ཉེན་ཁ་འཕྲད་པ་དང་། རྒྱ་གར་གྱི་ཁ་ཆེ་ཚོས་ཆེས་མཐོའི་ཁྲིམས་ཁང་ལ་གཏུག་བཤེར་བྱས་ཏེ་བཅའ་ཁྲིམས་དེར་ངོས་ལེན་བྱས་མེད་ཀྱང་། ཧིན་རྡུ་མི་རིགས་རིང་ལུགས་པ་ཚོས་སྤྱི་དམངས་ཐོབ་ཐང་གི་བཅའ་ཁྲིམས་བསྒྱུར་བཅོས་ལ་རྒྱབ་སྐྱོར་བྱས་ཏེ་ཁ་ཆེ་བ་ཚོར་ངོ་རྒོལ་བྱས་པ་དང་འཁྲུག་ཟིང་འདི་འགོ་བརྩམས་ཡོད་པ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།